ཡ་ཡ་ན་ཤི། ད་དུང་ཡོད་ཚིག་ཡོད་ཚིག་ཡོད་ཚིག་ད་གི་ཟེར་ན། ང་རིག་འདུག་ཚུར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 ་སྐྱོར་ན་ཤི། ཚུར་ན་ཤི་དེ། ཚུར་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 ད་དུང་། ཨོ་ཧོ། ད་ཕ་ཕ་ཕ་ག་ལེ་ལ་ཕ་ག་ལེ་ག་ལེ་ག་ལེ་ཕ་ཕ། ད་དུང་ཕ་ཡིན་ད་ཕ། སྐྱོར་ན་སྐྱོར་ན་སྐྱོར་ན་ད་དུང་། ཨོ་ཡ། ཞབས་ཡ་ཅི་དེ་ཡ་བཀྱག་ན་ཤི། ཡིན་ད་བཀྱག་ན་ཤི་བཀྱག་ན་ཤི། ཤུགས་ཤུགས་རྒྱབ་ན། ཡ་བཀྱག་ན་ཤི། དེ་རང་ཡག་པོ་ཐོབ་ན། ང་ག་ལབ་གནང་གི་ཡོད། གང་གི་གཉིས་ཆ་བཀྱག་བཅུག་ན་ང་ལྟོ་ད་དུང་ཡིན་ད། དེ་རང་ཡག་པོ་བྱུང་། ཨོ་ང་ཚེ་ཉེ་ཅི་ལས་སུ་སྐམ་བྱུང་ནས་ལ་སང་ལས་ཡུ། རེ་ཞུ་བ། ཡ། ལྟོས་ད་ལྟོས་ད། ད་བྱས་ན་རང་ལ་ཨ་མ་ཞིག་དགོས་ཀྱི་ཡོད་པ་རེད། རང་གི་སྒྲུང་འདི་རྙོག་དྲ་ཚ་རུ་ཚ་རུ་འགྲོ་གི། ང་ཁྱེད་རང་ཚོའི་འདི་ན་བཞུགས་དགོས་བསམ་གི་དེ། ཡིན་ནའི་བཞུགས་ཡག་དེ་ཕལ་ཆེར་ད་ནི་ང་དྲག་གི་ཡོད་པ་འདྲ། བྱས་ཙང་རང་གིས་འདིའི་ཐོག་ལ་བསམ་བློ་མང་ཙམ་བཏང་བྱས་སྒྲུང་འདི་རྙོག་དྲ་ཚ་རུ་དང་རིང་རིང་བཏང་ན་དགའ་གི་རེད། གལ་སྲིད་སྒྲུང་འདི་ནང་ལ་སྐྱེ་དམན་ལོ་ཆུང་ཆུང་མཛེས་པོ་ཅིག་ཡོད་ན། སྐྱེ་དམན་དེ་གཞས་དང་ཞབས་བྲོ་བརྒྱབ་ན་རང་གི་སྒྲུང་འདི་ཡག་རུ་ཡག་རུ་དང་རིང་རིང་འགྲོ་གི་རེད། གལ་སྲིད་ཡག་རུ་ཡག་རུ་དང་རིང་རིང་ཕྱིན་ན་ལྟད་མོ་ལྟ་མཁན་ཞེ་དྲག་གི་མང་རུ་འགྲོ་གི་རེད། རྗེས་མ་རང་ལྟད་མོ་དེ་མི་ཚང་མས་དགའ་བསུ་ཞེ་དྲག་ཐོབ་ཀྱི་རེད་ད། ཨ་ཙི། རང་སྒྲུང་འདིའི་སྐོར་དེ་ཞུ་བ་བཤད་ཆོག་རེད། དེ་ལས་རང་གིས་ང་ཡ་ཐབས་ཤེས་བཏང་བྱས་ཨ་མ་ཞིག་འཚོལ་དང་སང་ཉིན་རང་དགོས་ཡོད། ཧ་དེ་ག་རེ་རེད། ངས་ཨ་ནོ་ལབ་ཁོང་གིས་མེད་གསུང་མ་རེད། ཨ་ཙི་རང་ནི་སྨྱོ་གི་འདུག་ཡ། ལོ་ཆུང་ཆུང་དེ་འདྲས་ག་འདྲས་ཨ་མ་བྱེད་དགོས་རེད། རང་གི་སྐྱེ་དམན་འདྲ་པོ་འདུག་གས་ཨ། རང་གི་མ་ཡ་ཡིན་ཟེར་ནས་འགྲིག་གི་རེད་པ། ང་ཡ་ཨ་མ་གྲུང་གྲུང་དགོས་ཡོད། ཨ་མ་མ་ཡ་མི་དགོས་རང་ཤེས་སོང་ངས། ཨ་མ་གྲུང་གྲུང་། ད་ག་རེད། ལོ་རྒན་ཆགས་ཚར་བྱས་པ། ལྟོས་ཨ། ག་ལེ་བལྟས་ན་ཡོང་གི་མ་རེད། གཡས་ལོ་ཨ་ནི་བྲེལ་བ་ཚ་པོ་རེད། སུ་ལ་ཆ་ནི་བསྡད་ཡོད་མ་རེད། ངས་གཅིག་དྲན་སོང་། སྔོན་མ་ངས་གློག་བརྙན་ཞིག་འཁྲབ་པའི་དེའི་མིང་ལ་སྐྱེས་མ་སུ་ཞིག་རེད་དམ་ས། ཨ་མ་དེའི་མིང་ལ་ལྟོས་ཨ། ལྟོས་ཨ། ལྕམ་ས་ལུ་ཝའི་འདུག་ས། ཁོང་འབྱོར་པ་ཅན་ཕྱུག་པོ་དེ་འདྲ་རེད། ཕྱག་ལས་མེད་ཙང་གློག་བརྙན་ད་ག་སེ་འཁྲབ་གནང་བ་རེད། གལ་སྲིད་ཁོང་འཚོལ་ག་ཕྱིན་མེད་ན། མིན་གསུང་མདོག་ཁ་མ་རེད། སྐུ་ཞབས། འདི་ངས་ཁྱོན་འཇོན་མི་འདུག་གལ་སྲིད་མཐུད་འདོད་པ་ཡིན་ན། འདི་མཐུད་དེ་ནས་ཁྱེད་རང་སྐྱོན་ཁྱོན་ཡོད་མ་རེད། ཁྱེད་རང་གིས་འདི་འདྲའི་ན་ཡ། མི་གཞན་དག་གི་ཆེད་དུ་རེད། ཁྱེད་རང་དགོངས་པ་ཡག་པོ་བཞེས་དང་ད། གལ་སྲིད་ཁྱེད་རང་གིས་འདི་མ་འཁྲབ་ཡིན་ན། ཁོང་ཚོ་མི་ཚང་གཅིག་གི་ལྟོ་གོས་ཀྱི་ཁ་ཁ་བ་དང་གཅིག་པ་རེད། ལྕམ་སྐུ་ཞབས་ཁྱེད་རང་ཐུགས་སེམས་བཟང་པོ་སོང་ཙང་། ངའི་བསམ་པ་མིན་གསུང་མདོག་ཁ་པོ་མ་རེད། མ་གཞི་ནས། མོ་རང་གི་འོག་མ་བུ་མོ་འདི་འགྲོ་སྟངས་བཟོ་འདྲ་ཡོད་ཙང་། ཁྱེད་རང་གིས་བྱམས་སྙིང་རྗེ་སྒོམ་བྱས། ལས་དོན་འདི་ཁྱེད་རང་ཚོ་བུད་མེད་ཚོགས་པའི་སྤྱི་ཚོགས་ཕན་བདེའི་ཕྱག་ལས་ལ་བརྩིས་བྱས་འདིའི་ཐོག་ལ། ཁྱེད་རང་གིས་ཁྱོན་ནས་མིན་མ་གསུང་རོགས་གནང་། ངའི་བསམ་པ་ཁྱེད་རང་གིས་ཏན་ཏན་ཕྱག་རོགས་གནང་གི་རེད་བསམ་གི། ལགས། ཨོ་མེད། ཨོ། འདི་ངས་འཇོན་པོ་མི་འདུག་ང་ཤི་གི། ང་ད་ལྟ་ཁོ་ནས་སྙིང་གཡུག་ཡིན། ངས་ཅིག་ཞུ་ལྕམ་སྐུ་ཞབས། རྒྱལ་ཁབ་ཡབ་ཆེན་སྐོར་གསན་མྱོང་ཡོད་ཀྱི་རེད། རེད་དེ་རྒྱལ་ཁབ་ཡོངས་ཆེན་ཡོད་རེད་པས། ཡོད་མ་རེད། གང་ཡིན་ཟེར་ན་ངས་ཞུ། ཡབ་ཆེན་གནང་ཡ་དེ་སྤྱིར་བཏང་བྱས་ན་ལས་སླ་པོ་རེད་ལྕམ་སྐུ་ཞབས། རེད་དེ་ཡུམ་ཆེན་གནང་ཡ་དེ་དངོས་གནས་ཁག་པོ་ཞེ་དྲག་རེད། ཡུམ་ཆེན་གནང་ཡ་དེ་གཟི་བརྗིད་ཆེན་པོ་རེད། ངའི་བསམ་པ་གཟི་བརྗིད་དེ་ཁྱེད་རང་ལ་ཐོབ་ཡོད་ཀྱི་རེད། གལ་སྲིད་ང་བུད་མེད་ཡིན་ན། གཟི་བརྗིད་དེ་ངས་རྩོད་ལེན་བྱེད་པ། རེད་དེ་ང་བུད་མེད་མ་རེད། ཨོ། ཁྱེད་རང་གི་གཟི་བརྗིད་ཀྱི་ཆེད་དུ། ཨ་མ་ཐེངས་གཅིག་གནང་དང་། ཞུ་ད། ཞུ། ཁྱེད་རང་གི་སྲས་མོ་གཅིག་པུ་དེ་འཁྲུངས་ས་སྐྱོན་གྲུབ་ནས་ཀ་ན་ཊ་ལ་ཐད་པ་རེད་གསུངས་རེད་པ། ཨོ། ཁོང་ཐད་ཙང་། ཁྱེད་རང་སྐུ་རྐྱང་ཡོད་པོ་ཡོད་ཀྱི་རེད། ཁྱེད་རང་གིས་ཁོང་ཏན་ཏན་ཞེ་དྲག་དྲན་གྱི་ཡོད་ཀྱི་རེད། ད་ལོ་ཁོང་དགུང་ལོ་ག་ཚོད་ཕེབས་ཀྱི་ཡོད་རེད། ལོ་23རེད། ལ་ད་ན་ཡི་ད་ལོ་ཕལ་ཆེར་དེ་འདྲ་ཞིག་སླེབས་ཀྱི་ཡོད་རེད། ལ་ད་ན། ཨོ། སྤོ་བོ་གཅུང་མོ་རེད། ཁྱེད་རང་གིས་ཁོ་གཉིས་ཀྱི་ཨ་མ་གནང་ན། ཁྱེད་རང་ལ་བུ་ཕྲུག་དང་ཁོ་གཉིས་ལ་ཨ་མ་ཡོད་ཙང་རྗེས་མ་ཡུལ་པོ་ཁྱོན་ནས་ཡོང་མ་རེད། མ་རེད་པས་ལགས། མི་དེ་བཤད་དགོས་ཡ་ཁྱོན་ནས་མེད། སེམས་པ་བཟང་པོ་ཡོད་པས་མ་ཚད་དཔེ་རང་གི་སྤྱང་པོ་ཡོད། རྒན་ཤོས་ཀྱི་གུས་ཞབས་ཐོག་ལས་བཤད་དགོས་ཡ་ཁྱོན་ནས་མེད། འོ་ཙི། རང་གི་ཨ་མ་ལགས་ལ་གུས་འདུད་ཞུ་གི་མིན་པས། བུ་མོ་རང་ད་ནས་བཟུང་ཕྱོགས་གང་ཅིའི་ཐད་ལ་ཕུན་སུམ་ཚོགས་པོ་ཡོང་ཤོག་ང་ད་རེས་ཆེད་མངགས་རང་ལ་ལྟ་ག་ཡོང་བ་ཡིན། ཅོ་ལགས་ང་གཉིས་ཀས་ཁྱེད་རང་བཀའ་དྲིན་མ་བརྗེད་པ་ཅིག་ཡིན། ཁྱེད་རང་གིས་ངས་ཞུས་པ་དེ་ཐུགས་མཉེས་སོང་ངས་ལ། འདི་མཉེས་དགོས་ཡ་ག་རེ་ཡོད་རེད། ཕ་མ་གཉིས་སྔ་ས་ནས་གྲོངས་པ་རེད་པ། ཨ་མ་ལགས་བཞུགས་ཡོད་རེད། ང་ཁྱེད་གཉིས་ཀྱི་ཨ་མ་རེད། ཤི་ཡོད་མ་རེད། བསྡད་ཡོད་རེད། ང་ཚོའི་ནང་ལ་ཡ་ཁྱོན་མི་གསུམ་རེད། མ་རེད་མ་རེད། བཞི་རེད། བཞི། ལགས་འོང་བཞི། ཨོ་རེད། ཁོ་གཉིས་མཚེ་མ་རེད་པ། ལག་ཤེས་མོ་རེད་པ། ད་ཆ་ངས་ནོར་མ་སོང་ང་། ཁྱེད་རང་ཞེད་སྣང་མ་གནང་ཨ། ཡ། ཞེད་དགོས་ཡ་ག་རེ་ཡོད་རེད། ང་ཁྱོན་ནས་ཞེད་ཀྱི་མི་འདུག་སྐུ་ཞབས་ཡར་ཕེབས་དང་། ཕེབས། ཡར་ཕེབས་དང་སྐུ་ཞབས། ཡར་ཞུ་རྒྱུ་གནང་གོ། ཡར་ཕེབས་དང་། ཙི་ཙི་ཞབས་ཞབས་ཕྱིས་གནང་མ་རེད། ཡར་མཆོད་གནང་། ཨ་ཙི། དངོས་གནས་ལྷ་ཁང་ནང་བཞིན་རེད་ཤག་བཞུགས་དང་སྐུ་ཞབས། ལོ་ཙི་ན། ལོ་ཙི་ན། ཁོང་ཐད་དུ། ཁོང་མ་རེད། རང་གི་ཨ་མ་ལགས་རེད། འགྲོ། ཨ་ལེ་སྒུག་ཨ། དཀོན་མཆོག་སྐྱབས་སུ་མཆི། ཡ་ད་འགྲོ། སང་རས་དབུ་ལ་བཞེས་གནང་གོ། སང་རས། འགྲོ། ཞལ་ཆད། ཨོ་ཧང་གོ། རང་གི་འོག་མ་ལག་ཤེས་མང་པོ་ལག་ཤག་ད། ཨོ། ངའི་འོག་མ་ནང་ལ་རྐུབ་བཙུགས་བྱས་བསྡད་ཡ་ནམ་རྒྱུན་ནས་ཧ་ཅང་དཀོན་པོ་ཞེ་དྲག་རེད། ཁོ་ཕལ་ཆེར་གློག་བརྙན་ཁང་སྒོ་འགྲམ་ཕྱིན་པ་རེད། སྐུ་ཁམས་བཟང་། དེ་ང་གཟིགས་ག་ཕེབས་པ། སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་གི་ཡིན། ང་སེམས་ནས་བཅར་དགོས་བསམ་ཞིག་དེ་ཁྱོན་ནས་ཡོང་ཡ་མ་བྱུང་། བཞུགས་དང་། བཞུགས་བཞུགས། འདི་ངའི་འོག་མ་རེད། ལོ་ཙི་ན། བུ་མོ་རང་བྱ་བ་ལམ་འགྲོ་ཡོང་བ་ཤོག་ད་ནི་སྐད་ཡིག་སློབ་གྲྭ་ཆེན་མོར་ཕྱིན་པའི་སྒང་རེད། སྐད་ཡིག་སློབ་གྲྭ་ཆེན་མོ་ལ། ལོ། འདི། དངོས་གནས་སློབ་གྲྭ་ཆེན་མོར་འགྲོ་མ་ཐུབ་ན་མིའི་ཕྱེད་ཀ་རང་རེད། ཨ་མ་ལགས་ཀྱིས་ཨུ་ཚུགས་བྱས་བཏང་གནང་བ་རེད་ལ། སློབ་གྲྭ་བཏང་ཡག་འདི་དངོས་གནས་གལ་ཆེན་པོ་ཞེ་དྲག་རེད། ཞུས་ཙང་ཞུས། ད་ན་ཞལ་ཏོག་ཅིག་ཁྱེར་ཤོག་དང་། ལགས། རེད། ཨ་ཙི་ཨ་ཙི། རང་གི་ལས་ཀ་ཁྱོན་གནང་དགོས་མ་རེད། གཡུག་བཞག་ན། ཨ་ཙི། ང་རང་ཚོའི་བཟོ་སྲོལ་ལ། སྐུ་མགྲོན་མི་ཚང་གི་རྒྱན་རེད་ཟེར་གྱི་ཡོད་རེད། རྒྱན་ལ་མ་རྒྱག་ན་སུས་རྒྱག་དགོས་རེད་ལ། ཨ་ཙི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 ། མཆོག་ཏུ་གྱུར་པའི་ཁྱིམ་ཚང་། མཆོག་ཏུ་གྱུར་པའི་སྐྱེས་མ། མཆོག་ཏུ་གྱུར་པའི་ཡུལ་གོམས་གཤིས་ལུགས། མཆོག་ཏུ་གྱུར་པའི། མ་རེད། ཁྱེད་རང་སྐུ་གཟུགས་ག་འདྲ་འདུག་གཟུགས་ལ། གཟུགས་དེ་འདྲའི་རེད་ཅེས་རེད་ལ། གཟིགས་ད་ད། མ་ཤི་ཙམ་ཅིག་རེད། ཨོ་ཙི། དེ་འདྲའི་གསུང་མ་གནང་། དཀོན་མཆོག་གཟིགས་ནས་ཁྱེད་རང་སྐུ་ཚེ་རིང་པོ་ཡོང་གི་རེད། ཚེ་རིང་ནི་ཆོག་ས་མི་འདུག་བུ་མོ་རེ་དེ་འགྲོ་སྟངས་བཟོས་ཚར་ན་ད་གས་འགྲིག་སོང་། བུ་གཅིག་པོ་དེ་ལ་ནི་ལས་ཀ་ཡོད་རེད། བུ་གཅིག་ལ། ཨོ། དེ་འདྲ་རེད་སྐུ་ཞབས། ངའི་ཨ་མ་ལགས་ཀྱིས་ངའི་འོག་མ་མི་ཚང་མིར་རྩིས་གནང་གི་ཡོད་མ་རེད། ད་ག་རེད། མི་དེ་ངའི་སེམས་ནང་ལ་ཁྱོན་ནས་མེད། དམ་པ་དེ་རྟག་པར་སྐྱེས་ཚད་ཐམས་ཅད་སྤུ་གུ་བརྩི་ཡ་ཡོད་མ་རེད། ཕ་མར་སྲི་ཞུ་རྣམ་དག་བྱས་ན་གཞི་ནས་སྤུ་གུ་རེད་གསུང་གི་ཡོད། བཀའ་མོལ་འདི་ཡིན་ན་ཚོགས་པ་ཞེ་པོ་གསུངས་སོང་། སྐུ་ཞབས་ཞལ་ཏོག་ཏོག་ཙམ། མངའ་རིས་འདི་ཞིམ་པོ་ཞེ་པོ་ཅིག་མེད་འགྲོ་ལ། ཞལ་ལག་མཆོད་དང་། འདི་ངའི་ཨ་མ་ལགས་བཟོས་པ་རེད། ད་གིན་རང་གིས་ང་ཏོག་ཙམ་ཟོ་ཟེར་འདུག་ང་འདི་གའི་ཚང་མ་ཟ་གི་ཡིན། གནང་དང་། རྗེས་མ་ང་རྟག་པར་འདིར་བཅར་གི་ཡིན་ད་ལ། ལོ། རྟག་པར་ལ། འདི་འདྲ་བྱུང་ན་ད་ལྷ་རབ་ཡིན། རྟག་པར་ཕེབས་རོགས་གནང་། དེ་ཡང་ཁྱེད་རང་གི་གཟིམ་ཁང་དང་ཆ་རེད་ལ། རེད་རེད། མངའ་རིས་འདིའི་ཆེད་དུ་རྟག་པར་ཡོང་དུ་ཡོད། ཨ་ཙི་ཙི་སྐུ་ཞབས། འདིའི་ཆེད་དུ་རྟག་པར་ཕེབས་རིན་ཡོད་མ་རེད་ལ། རྗེས་མ་ངའི་ཨ་མ་ལགས་བཟོས་པའི་མངའ་རིས་ཕུལ་ག་བཅར་དགོས་ལ། མ་རེད། ཞུས་ཙང་བྱས། རྗེས་མ་ངས་ཆེད་མངགས་ཁྱེད་རང་གི་ཆེད་དུ་བཟོས་ཆོག་རེད་པ་ལ། དེ་ན། རེད། དེ་འདྲ་བྱུང་ན་ཐུགས་རྗེ་གནང་། ང་ད་དུང་ཁྱེད་རང་ལ་ཡ་བཀའ་འདྲི་ཞུ་ཡ་ཅིག་ཡོད། ཨར་ཕུད་པའི་ཁོ་གཉིས་བར་ལ་ད་དུང་དབྱེ་བ་ག་རེ་ཡོད་རེད། ཁྱེད་རང་གིས་དབྱེ་བ་ག་འདྲས་ཕྱེ་གནང་གི་ཡོད། ཕལ་ཆེར་ཁག་པོ་ཡོད་ཀྱི་རེད། ཨོ། ཁག་པོ་འདུག་ཨ། དངོས་གནས་ཁག་པོ་འདུག་བྱས་ན་ག་འདྲས་ཕྱེ་གནང་གི་ཡོད། ཨ་ར་ལྟ་གི་ཡོད་ལ། ཨ་ལས། ད་ག་རེད་སྐུ་ཞབས། ཨ་མ་ལགས་ཀྱིས་ང་གཉིས་ཆུང་དུས་རྟག་པར་ནོར་གནང་བྱས་འོག་མར་བྱམས་པ་བརྒྱབ་ན་ངས་སྣབས་གཏུག་བྱེད་ཀྱི་རེད། ང་གྲོད་ཁོག་ན་དུས་ཡང་ཁོང་གིས་སྨན།